ཚང་མ་སྐུ་ཁམས་བཟང་། ཞོགས་ཀས་ལུས་རྩལ་རྩེད་འདིར་མར་སླེབས་འདུག་ཡོད། དེ་ནས་ད་ལྟ་ང་ཨ་སང་ས་ཆ་སླེབས་འདུག་ཡོད། ཨ་སང་གི་ས་ཆ་ནང་ལོགས་ག་རེ་རེད་ཟེར་ཡིན་ན། ད་ཀི་ལོ་མི་ཊར་ཨ་རུ་ན་ཅལ་ས་ཆ་ནང་མར་ཡོང་། ཨ་སང་ས་ཆ་ནང་ཀི་ལོ་མི་ཊར་7་8་ཅིག་འདུག་ཟེར་མར་རྒྱུག་ཡིན་པ། ཨ་སང་ས་ཆ་འདི་མཐོང་ཡོད་ད། ད་དེའི་སྒང་ནང་ངོ་སྤྲོད་ཆུང་ཆུང་བྱེད་ཡ་ཡིན་ན་རྒྱ་གར་གྱི་རྒྱལ་ཁབ་ཡོད་ར། རྒྱ་གར་རྒྱལ་ཁབ་ནང་ལོགས་ནང་ད་མངའ་སྡེ་28་དང་ཡུ་ནི་ཊོ་རི་8་ཡོད་ར། འོ་ད་དེ་ནང་ལོགས་ནང་དེ་ནི་ང་ཚོ་འདི་ཨ་སང་ཟེར་བ་དེ་བྱང་ཤར་མཚམས་ཀྱི་རྒྱ་གར་གྱི་ཨ་ནི་མངའ་སྡེ་ཆེན་པོ་གཅིག་རེད། གང་ལྟར་འདི་དུས་ཨ་རུ་ན་ཅལ་དང་མངའ་སྡེ་དེ་ཚོ་ས་འབྲེལ་ཆགས་འདི་ཡོད། ས་འབྲེལ་དུ་ཅན་ཆགས་འདི་ཡོད། ད་དེའི་ནང་ལོགས་ནང་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་སང་ས་ཆ་དེ་ད་ཚ་བ་ཆེན་པོ་དང་དེ་འདྲ་གི་ཧ་ལས་གི་དེ་ཡོད། ད་འདི་ནང་ལོགས་དུས་སང་གི་དུས་ཚོད་ནང་གནམ་གཤིས་ཡག་པོ་ཡོད་ར། དེ་བྱས་ནས་ཨ་ནི་ང་ད་གུང་སེང་ཟླ་བ་གཅིག་རག་ཡིན། ད་ཟླ་བ་གཅིག་འདིར་མར་ཡོང་ཨ་རུ་ན་ཅལ་དང་ཨ་སང་གི་ས་མཚམས་ནང་ལོགས་སྡོད་ཀྱི་ཡོད། ཨ་ནི་ཞོགས་ཀས་མར་ཡོང་ཨ་སང་གི་ས་ཆ་ནང་ལོགས་མར་ཡོང་ཡོད། ད་འདི་བྱང་ཤར་མཚམས་ཀྱི་མངའ་སྡེ་བདུན། ད་ང་ཚོས་སྐར་མ་སྤུན་བདུན་ལབ་ཁ་བྱས་ཡོད། ད་ལ་ཡ་Seven Star ལབ་ཁ་བྱས་ཡོད། དེ་ནང་ལོགས་ནང་མངའ་སྡེ་ཆེ་ཤོས་ཅིག་རེད། ད་ཨ་སང་ཟེར་བ་དེ་མངའ་སྡེ་ཆེ་ཤོས་ས་ཆ་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་ཐོན་ཁུངས་རྒྱ་ཆེན་པོ་ཅིག་ད་འདི་ནང་ལོགས་ནང་སྤུན་བདུན་གྱི་ད་པཱ་ལགས་འདྲ་བོ་ཟེར་ན་མི་འདུག་ཨ་མ་ལགས་ཟེར་ན་མི་འདུག་དེ་འདྲ་བོ་ཅིག་ཆགས་འདུག་ཡོད། མངའ་སྡེ་གཞན་དག་ཚང་མ་གི་ཐོན་ཁུངས་དང་དེ་ཚང་མ་དབོར་ས་ཅིག་ཆགས་ཡོད། ད་ས་ཆ་འདི་ཨ་སང་གི། དེ་ནས་ང་འདི་མར་སླེབས་ནས་ད་ཡར་ལོག་འགྲོ་གི་ཡིན། ད་ཡར་ལོག་འགྲོ་གི་ཡིན། ཀི་ལོ་མི་ཊར་7་8་ཅིག་ཨ་ག་ར་ཤིང་རྐྱང་རྐྱང་རེད་འདིར་ཕ། ཨ་ག་ར་ཟེར་བ་དེ་ད་སྤྱིར་བཏང་ནས་ཤིང་ཡག་པོ་ཅིག་འདུག་ཤིང་འདི་ཁྱད་ཆོས་ག་རེ་ཡོད་རེད་ཟེར། ཤིང་རྣམ་པ་ཁོ་ན་ཁ་ཐུག་བཅད་ནས་བཟོ་བྱས་ན་ཁོ་ཅ་ལག་བཟོ་བ་ཡིན་ན་དེ་འདུག་བཟོ་བདེ་པོ་འདུག་བྱས་ནས་རྣམ་པ་ཚོ་ན་ཤིང་གཞན་པ་དེ་ཚོ་ཡིན་ན་ཕར་ཏོག་ཙམ་སྐམ་འགྲོ་གི་འདུག་སྐམ་འགྲོ་དུས་ཕར་འཁྱོག་འགྲོ་གི་འདུག་ཁོ་དེ་རྣམ་པ་ཡིན་ན་སྐམ་པོ་ཡིན་ན་ག་རེ་ཡིན་ན་མགོ་སྐོར་བྱས་ཏེ་ད་ག་རང་རང་འཇགས་སྡོད་ཀྱི་འདུག་དེ་བྱས་ཏེ་ཤིང་སྐད་གྲགས་ཆེན་པོ་རེད། ཨ་ག་ར་ཟེར་བ་དེ། ད་ང་འགྲོ་ས་ཡི་གེ་འགྲོ་དགོས། འདི་ཡ་རེད་འདུག་ང་རྣམ་པ་ཚོ་ཅི་དེ། ཡི་གེ་རེ་རྡོག་རྡོག་འདུག་དེ་རྒྱབ་ལོགས་འགྲོ་དགོས། ལྟར་བཏང་བ་རེད་འདུག་མཚན་མོ་ནི་འདི་ཆུ་ཁུག་གོ་ས་འདི་ཡག་པོ་འདུག་ད་འདི་གློག་ཡག་པོ་ཕོག་འདུག་གཞན་ལྟར་འགྲོ་འདུག་ད་འདི་ནི་ཡ་རེད་རེད། ད་ཡག་པོ་མཐོང་མི་འདུག་མ་གཏོགས་ཡིན་གང་ནས་ཡར་ལྟ་ན་གངས་རི་དེ་ཚོ་ཡིན་ནང་ཆུ་མཐོང་ཡོད། ད་རེས་མཐོང་ཐུབ་མི་འདུག་ག་ཅི་ཡིན་འདུག་ཟེར་ན། སྨུག་པ་ན་དེ་འདྲའི་སྨུག་པ་ལ་དགོས་ར་ད་ག་ལ་དགོས། དུ་བ་ན་ཁྲིད་འདུག་ད་འདི་ད་རེས་ཉིན་གུང་ཡོད་གི་གང་ནས་རི་གི་ཟུར་ནང་ཆུ་ཁྱེར་ནས་ཡར་ཆང་གི་སོང་། ད་ནོ་ལུས་རྩལ་རྩེ་ཡར་འགྲོ། ད་ནི་ཞོགས་ཇ་ཟ། ཨ་ནི་ད་ཟླ་བ་གཅིག་དུས་ནང་གཟུགས་པོ་ད་ཧྲག་ཧྲག་ཅིག་བཟོ་ཡ་ཡིན་ད། ཅི་དྲན་ཉིན་བྱས། ཤོག་ཤོག་ལེ། ཤོག་ཤོག་ཤོག་ཝ། སྐད་ཆ་དེ། ཝ་ཝ་ཝ། འདི་མ་ཡོང་དེ་ཕར་རེད་འདུག་ད་འདི་བ་ལོ། མཆོད་རྟེན་གསར་པ་ཅིག་རྒྱག་གི་ཡོད། ད་འདི་འདི་གྲ་སྒྲིག་བྱས་འདུག་ད། མཆོད་རྟེན་ཅིག་ད་ལྟ་དགོས་ལ་འུ་ཐུག་ན་ཚོད། ལྟ་དགོས་ལ་རྒྱག་དགོས་ར་ད་རྒྱག་ཡ་རེད་ད། རྡོ་ས་ཡག་པོ་བྱས་སོང་། རྡོ་ས་ཅི་ས་ག་བྱས་ད། བྲོ་བ་ཡོད་ར། ཨ་ལུ་པ་ལེ་ལེ་ཚོ། བྲོ་བ་ཆེན་པོ་བྱས། འདུག་སེ་ཡ་སེ་དེ་ཚ་ཡོད། མེ་འཁོར་འབབ་ཚུགས་ཀྱི་སོ་ནོ། ད་ནང་ང་ཚོས་ཨིན་ཇི་ཡིན་ན་པ་ལེཊ་ཕོམ་ལབ་འདུག་འོ་ད་མེ་འཁོར་གྱི་ད་ག་ལབ་ས་ཆ་འདི་ད་ང་ཚོས་པ་ལེཊ་ཕོམ་ལབ་ད། ཨ་ནི་མེ་འཁོར་འབབ་ཚུགས་ཀྱི་བདེ་འཇགས་ལབ་དགོས་ར། འོ་དེ་འདྲ་འདྲ་ཞིག་ལབ་དགོས་ས་དེའི་ཐོག་ལ་འདུག་སེ་ལུས་རྩལ་རྩེ་འདོད་ཡོད། ཞོགས་པ་འདི་མ་འགྲོ། དགོང་མོ་འདི་གང་བསྡད་ན། ང་ཚོ་རྒྱུག་ཤར་ལས་ས། Long time no see. तनिए, अभी 4-5 दिन हो गए ना? हाँ। उधर है। हाँ, ठीक है। ठीक है ना? अच्छा, वो कर। हाँ, कल परसों उधर आ गया, आप नहीं मिला ना? हाँ, हम था। हाँ? था यहाँ, था। पहले नहीं था? हाँ। हम आपको नहीं देखा है, था यहाँ। हाँ, अभी साथी लोग तो है। गेंगे ही जो है। हाँ। हाँ। और ठीक है ना? वो कर है ना? ये साल छामा नहीं है। हाँ। ये छामा जो नहीं है। नहीं, ये नहीं, छामा तो हाँ। ང་ཚང་མ་ནས་ཡིན། ཚང་མ་མི་ཚེ་གཅིག་པུ་མི་ཚེ་བྱང་ཚ་ཞིག་པུ་ཡོད་ད། ཡར་ཡར་རྒྱུག་མར་མར་རྒྱུག་འདུག་ཟེར། གཟུགས་པོར་ཕན་པ་ཡོད། འདིར་རྒྱུག་དགོས་རེད་ཟེར། རྒྱུག་ས་ཅི་ཡོད་ར། རི་ཐང་གཉིས་མཚམས་རེད། ཉི་མ་ཧིན་གྱི་དབུ་མཐོང་འདུག་ཉི་མ་འདི། ཨོ་ད་ཚོ་ཐེངས་གི་ཉི་མ་ཚོ། ད་ཉི་མ་ལ་ཡག་གི་ནི། ཉི་མ་སུ་མ་འཛུལ་འགྲོ་གི་འདུག་དེ་རེད། ད་རི་ད་ཐང་ཚང་དུ་སི་རེད། ད་སོ་སོ་ཁ་དེ་ཅང་ལུས་རྩལ་བྱང་དུ་ར། ག་ནས་རེད། རི་ཐོག་ད་དེ་ལས་ཡག་ཐོག་སོང་གང་རེད། ཞིབ་འདུག་འདི་མ་རྒྱུག་ལོ་ར། སྐས་འཛེག་རྒྱུག་ཚ་ཡག་པོ་འདུག་ད། ཡར་རྒྱུག་མར་རྒྱུག་སྐས་འཛེག་རྒྱུག་ར། ལུས་རྩལ་དཔེ་ཕན་པོ། ལུས་རྩལ་དཔེ་ཡག་པོ་ཕན་པོ་རེད། སྐས་འཛེག་རྒྱུག་རེད། ཡར་རྒྱུག་ར། ལོ་88ད་ལོ་ས་ཟིན་89ལེར་ག་འདྲ་ཐང་ཐང་འགྲོ་གི་འདུག་གཟུགས་པོ་བདག་པོ་ཡག་པོ་རྒྱག་དགོས་ད། བདག་པོ་ཡག་པོ་རྒྱག་པ་ཡིན་ན་ཐང་ཐང་འདུག་ད་ལྟ་འགྲོ་གི་ཡོད་ད། ཧང་སང་ཡ། དེ་དབང་པོ་ལྔ་ཀ་ཧང་སང་ཐང་ཐང་ཡོད། འདི་ལོ་21གི་ཁུལ་ལ་ཡིན་པ། ད་འདུག་འགྲོ་ན། ད་ལྟ་ཆུ་ཚོད་4དང་སྐར་མ་49རེད་འདུག་དེ་ནི་ང་འདི་ལུས་རྩལ་སྦྱང་ཡོད། ངའི་ལུས་རྩལ་སྦྱང་མཁན་གྱི་རོགས་པ་ཧེ་རོ་འདི་ཡོད་ད། དགུང་ལོ་88ཕེབས་རེད། ད་ལོ་སོ་89སླེབས་རེད། སོ་སོ་གཟུགས་པོ་བདག་པོ་ཡག་པོ་བརྒྱབ་ན་གཟུགས་པོ་ག་འདྲ་ཡག་པོ་སྡོད་ཀྱི་འདུག་འདི། ཁོ་ལ་མིག་དཔེ་ལྟ་ན་འགྲིག་གི་ཡོད་ད་ཡ། འདི། ཁྱེད་རང་ལོ་ག་ཚོད་རོ། 88རེད་ད། ད་ལོ་ས་ལ་89སླེབས་ར། མེད་མེད། ལོ་དེ་གི། ལོ་འདི་ས་ན་88ར། ཅི་88མ་རེད། ཁོ་88རེད་ལོ་འདུག་ཨ་ནི། རེད་ལོ་ད་ལོ་ས་ས་རེད། ལོ་ས་ས་རེད། ད་ལོ་ག་ས་ད་རེས་ནི་28ར་ད། ཀ་ལ་ཀ་མ་སོང་། འགྲིག་ཤི་འགྲིག་ཤི། འགྲིག་སོང་། ངན་པ་རེད་ད་ཁྱོད། ཁྱོད། ང་གཉིས་ཁྱོད་འགྲོ་ཡ་ཡག་ན་འདུག་ང་ཁྱོད་ལ་ཁི་ས་མ་དང་ང་གཉིས་གཏུག་དགོས་ན། འདི། ང་ཨོ་ཙི་འདུག་ངའི་གཟུགས་པོ། ད་ལྟ་ལོ་51ད། 51གཟུགས་པོ་ག་ཚོད་འདུག་གཟུགས་པོ་ཡག་པོ་ཉར་འདུག་གཟུགས་པོ་ཡག་པོ་གཏོང་། ཤ་དེ་ཉུང་དུ་བཏང་དགོས། ད་ནས་ཡག་ཆེ། ཤ་ཏོག་རྐང་བཏང་དགོས་འདུག་འདུག་ཟེར་ཡ་ཡིན་ན། ཁྱེད་རང་ཤ་མེད་ར། སྐད་མ་སོང་། སྐད་མ་ལབ་ཀྱི། དེ་མི་འདི་དེ་རེད། ངས། མི་འདི་ཆུ་གྲང་གི་རེད་འདུག་དེ། ཆུ་གྲང་གི་རེད་འདུག་འདི་ང་ཚོ་མེ་འཁོར་འབབ་ཚུགས་ལས་ཁུངས། ལོ་88། ཡ་ལ་རྒན་ང་ལ་སོང་། ད་འགྲོ་ཡ་རེད། ད་ང་གཉིས་འགྲོ་ཡ་རེད་ནོ། ཨོ་དེ་འགྲོ་གི་ད་ཡང་ཀི་ལོ་མི་ཊར་2་ཅིག་ད་ནང་འགྲོ་གི་རེད་ཨ། ཀི་ལོ་མི་ཊར་2་ཡོད་རེད། དེ་ནི་ཕར་འགྲོ། ཕར་ཕྱོགས་འོ་མ་འདུག་གོ། དེ་ནི་ལོག་འགྲོ་ཡ་ཕར་ཕྱོགས་འོ་མ་འདུག་གོ། འདུག་ཨ་འདི།